Vous avez bien fait. Ben, bonjour à tous. En tous les cas, merci, Président. Moi, ce que je voulais commencer par faire, alors c'est pas un message. སྐད་གྲགས་ཆེ་བ་ཛི་དཱན་ཟེར་བ་ཁོང་ད་ལྟའི་ཆར་སློབ་སྟོན་གསར་བ་དུ་བསྐོ་བཞག་བྱས་པའི་སྐོར་གསར་འགོད་སྙན་ཐོ་ཞིག་འདུག་པས། དེ་རིང་། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights་ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་ནང་གི་གསར་ཁང་ཆེ་ཁག་ཁག་གི་གསར་འགོད་སྙན་ཐོ་ཁག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི། France་24་ཡང་ན་France་24་གི་གསར་ཁང་དེ་ཡིས་གནས་ཚུལ་སྤེལ་བར། ཧྥ་རན་སི་རྒྱལ་ཡོངས་ཀྱི་རྐང་རྩེད་སྤོ་ལོའི་སློབ་སྟོན་པ་རུ་སྔར་རྩེད་འགྲན་སྐད་གྲགས་ཆེ་བ་ཛི་དཱན་ཟེར་བ་ཁོང་ད་ལྟའི་ཆར་སློབ་སྟོན་གསར་བ་དུ་བསྐོ་བཞག་བྱས་པའི་སྐོར་གསར་འགོད་སྙན་ཐོ་ཞིག་འདུག་པས། དེ་རིང་གི་ལས་རིམ་ནང་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་ནི་2026ཟླ་བ་བདུན་པའི་ཚེས་28གཟའ་མིག་དམར་ཉིན་མོ་དེ་ལ། ཧྥ་རན་སི་རྐང་རྩེད་སྤོ་ལོའི་འགན་འཛིན་ལྷན་ཚོགས་ཡང་ན་French Football Federation་ཁོ་ཚོས་སྔར་ཧྥ་རན་སི་རྐང་རྩེད་སྤོ་ལོའི་གྲགས་ཅན་པ་ཛི་དཱན་ཛི་དཱན་ཁོང་ཧྥ་རན་སི་རྒྱལ་ཡོངས་ཀྱི་རྐང་རྩེད་སྤོ་ལོའི་སློབ་སྟོན་པ་ཡང་ན་ཀོ་ཆི་རུ་བསྐོ་བཞག་བྱས་པ་དང་། ཁོང་གི་སྔོན་ལ་དི་དིར་ཌི་ཤང་ཟེར་བ་ཁོང་ལོ་12རིང་ཧྥ་རན་སི་རྒྱལ་ཡོངས་ཀྱི་རྐང་རྩེད་སྤོ་ལོའི་སློབ་སྟོན་པ་གནང་བས། ཉེ་ཆར་2026World Cup་ཡང་ན་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་རྩོད་2026དེ་ཡི་མཇུག་བསྡུ་བའི་རྗེས་སུ་ཁོང་གིས་སྣེ་ཁྲིད་པའི་རྐང་རྩེད་སྤོ་ལོའི་རུ་ཁག་དེ་འཛམ་གླིང་ཁྱོན་ཡོངས་ཀྱི་ཨང་བཞི་པར་ཐོབ་ཡིན་པ་དང་། དེ་སྔོན་2018ལོར་ཁོ་ཚོས་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་རྩོད་ནང་དུ་ཨང་དང་པོར་ཐོབ་པ་དང་། ད་དུང་2022ལོར་ཨང་གཉིས་པར་ཐོབ་ཡིན་པ། དེས་ཀོ་ཆི་ཡང་ན་སློབ་སྟོན་གསར་པ་ཛི་དཱན་ཁོང་ནི་ལོ་54ཡིན་པ་དང་། ཁོང་གིས་ད་ལྟའི་བར་སྔར་སྤེན་ནང་ཡོད་པའི་Real Madrid་ཟེར་བའི་རུ་ཁག་དེ་ལ་སློབ་སྟོན་གནང་མྱོང་ཡོད་པ་མ་གཏོགས། གཞན་ཁོང་གིས་རྐང་རྩེད་སྤོ་ལོའི་རུ་ཁག་སློབ་སྟོན་གནང་བའི་ཉམས་མྱོང་གཞན་མེད་ཡིན་པ་རེད། ཁོང་གིས་Real Madrid་ཟེར་བ་རུ་ཁག་དེ་སློབ་སྟོན་བྱེད་སྐབས་ཁོང་2026ནས་18བར་ཁ་ཆེན་Champions League་ཡང་ན་ཡུ་རོབ་ནང་གི་Champions་ཡང་ན་རྩེ་ཕུད་ཀྱི་རྒྱལ་ཁ་ཐོབ་མཁན་རུ་ཁག་ཁག་གི་འགྲན་རྩོད་2016ནས་18བར་རྒྱལ་ཁ་ཐོབ་མཁན་རྩེ་ཕུད་ཚང་མའི་ནང་གི་རྩེ་ཕུད་ཀྱི་བྱ་དགའ་དེ་ལེན་ཐུབ་པ་བྱུང་ཡོད་པ་དང་། ཁོང་གིས་ད་ལྟའི་སློབ་སྟོན་དུ་བསྐོ་བཞག་གནང་བར་བསམ་ཚུལ་ཞིག་བརྗོད་པར་ཁོང་གིས་ཤོད་རྒྱུ་ལ། ངས་རུ་ཁག་གཞན་མང་དག་ཞིག་ང་ལ་སློབ་སྟོན་ཡང་ན་ཀོ་ཆི་བྱེད་རྒྱུའི་གོ་སྐབས་ཐོབ་བྱུང་། ཡིན་ན་ཡང་ངས་ད་ལྟའི་བར་ཧྥ་རན་སི་གི་རྒྱལ་ཁབ་ཀྱི་རུ་ཁག་དེ་ལ་སློབ་སྟོན་བྱེད་རྒྱུའི་ཆེད་རུ་ཁག་གཞན་སུ་ལ་ཡང་སློབ་སྟོན་བྱེད་རྒྱུའི་གོ་སྐབས་ཐོབ་པ་རྣམས་ལ་ངོས་ལེན་མ་བྱས་ནས་དེ་ཡིན། གང་ལ་ཟེར་ན་ཧྥ་རན་སི་རྒྱལ་ཁབ་ཀྱི་རུ་ཁག་སློབ་སྟོན་བྱེད་རྒྱུའི་གོ་སྐབས་ཐོབ་པ་དེ་ལ་ངས་ཡུན་རིང་ངང་སྒུག་བྱས་ཏེ་སྒུག་ནས་བསྡད་པ་ཡིན་ཅེས་ཤོད་པ། ཛི་དཱན་ཛི་དཱན་ཁོང་ནི་སྔ་མོ་རྐང་རྩེད་སྤོ་ལོ་རྩེད་མཁན་གྲགས་ཅན་ཞིག་ཡིན་པ་མ་ཟད། 1998ལོར་World Cup་འཛམ་གླིང་ཡོངས་ཀྱི་རྐང་རྩེད་སྤོ་ལོའི་འགྲན་རྩོད་1998ལོའི་ཚུགས་པ་དེ་ལ་ཧྥ་རན་སི་གི་ངོས་ནས་ཨང་དང་པོ་དེ་ཐོབ་པ་དང་། སྐབས་དེ་དུས་འདས་པའི་སློབ་སྟོན་པ་ཡང་ན་ཀོ་ཆི་ཌེ་ཤང་ཟེར་བ་ཡང་1998ལོའི་རྐང་རྩེད་སྤོ་ལོའི་ཨང་དང་པོ་ཐོབ་པའི་རུ་ཁག་ནང་ཡོད་ཡིན་པ་རེད། ཁོང་ཡུ་རོ་2000ལོ་ཡང་ན་ཡུ་རོབ་ནང་གི་རྐང་རྩེད་སྤོ་ལོའི་འགྲན་རྩོད་ལོ་2000ལོ་རྩེ་བ་དེ་ལ་ཧྥ་རན་སི་རྒྱལ་ཁབ་ཀྱིས་ཐོབ་པ་དེའི་ནང་དུ་ཁོང་གིས་རྩེད་འགྲན་པའི་ངོ་བོའི་ཐོག་འཛུལ་ཞུགས་བྱས་ཡོད་པ། དེའི་ཆར་ཛི་དི་ནི་ཛི་དཱན་ཁོང་ནི་2030རྐང་རྩེད་སྤོ་ལོའི་འགྲན་རྩོད་སྤེན་དང་པོར་ཅུ་གོལ། མོ་ན་ཀོ། ཁོང་ཚོ་རྒྱལ་ཁབ་གསུམ་གྱིས་གོ་སྒྲིག་བྱེད་ཀྱི་ཡོད་པས། ལོ་2026་ནས་མཇུག་མ་2030་བར་ཁོང་སློབ་སྟོན་བྱེད་རྒྱུའི་རྐང་རྩེད་སྤོ་ལོའི་འགན་འཛིན་ལྷན་ཚོགས་ཀྱི་ལྷན་དུ་གན་རྒྱ་ཞིག་བཞག་ཡོད་པ་རེད། ཁོང་གིས་སློབ་སྟོན་བྱེད་རྒྱུ་འགོ་བཙུགས་ཏེ། ཡོང་རྒྱུ་འདས་པའི་ཟླ་བ་དགུ་པའི་ཚེས་25འི་ཉིན་མོ་དེ་ལ། ཏུར་ཀིའི་ནང་དུ་ནེ་ཤན་ལིག་ལ་ཧྥ་རན་སི་གི་རུ་ཁག་རྩེད་འགྲན་རྩེད་རྒྱུ་ཡིན་པ་དང་། ད་དུང་ཧྥ་རན་སི་ནང་དུ་ཨི་ཊ་ལིའི་ལྷན་དུ་ཟླ་བ་10་པའི་ཚེས་2་ཉིན་མོ་དེར་རྐང་རྩེད་སྤོ་ལོའི་འགྲན་རྩོད་ཅིག་བྱེད་རྒྱུ་ཡིན་པས། བཅས་ཀྱི་ད་རིང་གི་གསར་འགོད་སྙན་ཐོ་དེ་སྙིང་བསྡུས་ཞུས་ཟིན་པ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ལ་ཡོན་ཏན་ཟེར་གྱི་ཡོད། གལ་ཏེ། ལས་རིམ་འདི་ཡག་པོ་འདུག་དགོངས་ན་དགའ་རྟགས་གནོན་པ། བརྒྱུད་སྐུར་བྱེད་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།